ཨོ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཞུ་ཡི་འདུག་རྣམ་པ་གསན་མཁན་རྣམ་པ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་གནས་ཚུལ་ཆུང་ཆུང་ཅིག་གནས་ཚུལ་ཆུང་ཆུང་གནས་ཚུལ་ཅིག་ཞུ་ཡ་ཡིན། ཨ་ནི་གསན་འདོད་ཡོད་མཁན་རྣམ་པ་ཚོ་ལ་ཐུགས་རྗེ་ཆེ་གསན་རོགས་བྱེད་ཟེར་ཞུ་ཡ་ཡིན་འདུག་ད་གནས་ཚུལ་དེ་ང་ཚོའི་བོད་ཀྱི་དཔའ་བོ་དཔའ་མོ་དང་འབྲེལ་བ་ཡོད་པའི་གང་ཟག་ཅིག་བསྡད་ཤག་དེ་གི་མཚན་ལ་ཚེ་བརྟན་ནོར་བུ་ཟེར་གྱི་ཡོད་རེད། དེ་དང་ང་སྤུན་ཀྱག་དེ་ཚོ་བྱས་འགྲོ་གི་ཡོད་རེད་འདུག་ཟེར། ད་ཁོ་ཚེ་བརྟན་ནོར་བུ་དེ་བོད་ལ་འཁྲུངས་མཁན་གྱི་མི་ཅིག་རེད། བོད་ལ་འཁྲུངས་ནས་བོད་སྟོད་ཕག་གྲུ་ཟེར་ནས་ཨ་ནི་འབྲོག་པ་སྨན་བླ་ཟེར་མཁན་དེ་འབྲོག་པའི་མི་ཅིག་བུ་ཅིག་རེད། བུ་དང་འོ་ཚོད་ཡག་པོ་རེད། ཨ་ནི་དེ་གི་སྐུ་ཟླ་དེ་འཆི་མེད་སྒྲོལ་མ་ཟེར་ནས་ལྷ་ས་ནས་ཡིན་མཁན་ཅིག་གི་ཧ་ཅང་གི་ཡག་པོ་ཅིག་སེམས་པ་བཟང་པོ། གོ་རྟོགས་ཆེན་པོ། ཨ་ནི་དེ་གི་པཱ་ལགས་དང་ཨ་མ་གཉིས་ཆ་ང་ལ་མཇལ་འཕྲད་བྱུང་། པཱ་ལགས་དེ་ཧ་ཅང་གི་ཡོན་ཏན་ཆེན་པོ་དེ་ཡིན་མཁན་ཅིག་རེད་ཤག་བོད་ཀྱི་སྐོར་ལ་ཡིན་ནའི་ཡང་ཐག་ཆོད་མཁྱེན་མཁན། སུ་གང་དྲིས་དགོས་ཀྱི་མེད་པས། རྒྱ་ནག་སྐོར་ལ་ཡག་པོ་མཁྱེན། དེ་འདྲ་བྱེད་མཁན་ཅིག་ང་མཇལ་འཕྲད་བྱུང་། ཨ་ནི་དེ་འདྲ་ཡིན་པའི་ཐོག་ནས་ཨ་ནི་ད་ཁོང་གྲོངས་ཡས་དེ་ག་རེ་བྱས་ནས་གྲོངས་རེད་ཟེར་ཡོད་པ་ད་ནད་ལོག་བརྒྱབ་འདུག་སྔོན་མ་གཞོན་ནུ་གི་སྐབས་ལ་གཞོན་ནུ་གི་དབུ་འཛིན་བྱེད་པའི་སྐབས་ལ་གཞོན་ནུ་གི་བློ་འཛིན་དེ་ལོ་10་ཙམ་ཕྱིན་པའི་དེའི་སྐབས་དེ་བ་ཁོ་རང་ལ་ཁོང་ཚོ་གཞོན་ནུ་གི་དབུ་འཛིན་དེ་ཚོ་མཉམ་དུ་ཕེབས་པའི་སྐབས་ལ་ཁོང་ཚོ་ལ་གཅིག་གི་ཀར་ཨེག་སི་ཌེན་ཊི་ཡིན་ན་ག་རེ་ཡིན་ན་གཅིག་གི་བྱུང་འདུག་བ། དེའི་སྐྱོན་ཆ་ཆེན་པོ་བཏང་ནས་ཁོ་ན་མི་གཞན་དག་དེ་ཚོ་གཅིག་ཚོ་གཅིག་གཉིས་ཅིག་གྲོངས། ཨ་ནི་ཚེ་བརྟན་ནོར་བུ་ཞེ་པོ་ཅིག་སྐྱོན་ཆ་ཆེན་པོ་བྱུང་ནས་གཤག་བཅོས་མང་པོ་བྱེད་དགོས་བྱུང་རེད། ལྕགས་དེ་འདྲ་མང་པོ་ཅིག་བསྒར་དགོས་བྱུང་། དེ་འདྲ་བྱས་ནས་ཡིན་ནའི་དྲག་ནས་དགའ་རོགས་དྲག་ནས་ཞེ་དྲག་ཡག་པོ་དྲག་པ་སོགས་ཅིག་བྱས་ནས་ལོ་མང་གནས་རེད་དེ། ཡིན་ནའི་དེའི་གི་ཐོག་ནས་དེ་ནད་ལོག་བརྒྱབ་ནས་ཨ་ནི་སྐུ་ཞིང་ལ་ཕེབས་པ་ཅིག་རེད་ཤག་ཨ་ནི་དགུང་ལོ་60་ཁ་ཤས་ཅིག་མ་གཏོགས་དེ་འདྲའི་ཆེན་པོ་རེད་མི་འདུག་བ། དེ་འདྲའི་ཐོག་ནས་ཁོ་གྲོངས་པ་དེ་ཡིད་སྐྱོ་དགོས་པའི་ཅིག་རེད་དེ་ཤག་ཨ་ནི་བོད་ཀྱི་ཁོ་ན་སྔོན་མ་ཡིན་ན་1980་ནས་90་བར་དུ་ཕྱག་ལས་མང་ཆེ་ཏཱ་ཏཱ་པ་ནི་དང་ཁེ་ཏ་མན་ཌུ་གི་སྐོར་བར་དུ་བ་ཕྱག་ལས་གནང་འདུག་མང་ཆེ་ཏཱ་ཏཱ་པ་ནི་བཞུགས་བྱས་བོད་ནས་ཡོང་མཁན་གྱི་མི་དེ་ཚོ་ལ་རོགས་པ་བྱས་འདུག་ཨ་ནི་དེའི་སྐབས་དུ་བ་ཁོ་རང་ལ་མིང་ཅིག་ཡང་བཏགས་འདུག་ཁོ་ཚོ་གི་སྐུ་མདུན་གྱི་བུ་ཟེར་མཁན་བཟོ་ཞིག་ཏཱ་ལའི་བླ་མ་གི་བུ་ཟེར་མཁན་བཟོ་རེ་ཅིག་མིང་ཅིག་བཏགས་ནས་ཨ་ནི་སྐད་གྲགས་ཆེན་པོ་བྱུང་འདུག་ཕྱག་ལས་ཡག་པོ་བཏང་འདུག་དེ་དུས་ཁོ་རང་ལ་དགའ་པོ་བྱེད་མཁན་མི་མང་པོ་ཞིག་བྱུང་འདུག་དམིགས་བསལ་ནས་བོད་ནས་ཡོང་མཁན་གྱི་མི་འབྲེལ་བ་ཆེན་པོ་ཡོད་དུས་ཙམ་པ་ཨ་ནི་དེ་ལས་བྱུང་ཤག་དེའི་གཞུག་གུ་ཨ་ནི་ལོ་10་ཙམ་ཅིག་གཞོན་ནུ་དབུ་འཛིན་གནང་རོགས། དེ་ནས་དེ་ཚར་ནས་ཡང་ལོ་ཁ་ཤས་གཞུག་གུ་སྤྱི་འཐུས་དེ་ལོ་10་གནང་འདུག་ཨ་ནི་སྐབས་ཐེངས་མ་གཅིག་ལ་ཁོ་རང་འོས་ཤོག་དེ་22000་ཙམ་ཅིག་ཡར་བྱུང་བའི་བཟོ་འདྲ་རེད་འདུག་དེ་ནང་བཞིན་གྱི་དེ་འདྲའི་མཐོ་པོ་འོས་ཤོག་བླུག་མཁན་ཅིག་མ་བྱུང་བ་བཟོ་འདྲ་ཞིག་རེད་ད་ལྟ་བར་དུ། དེ་འདྲ་ཡིན་དུས་ཙམ་པ་གང་ཟག་ཁོ་ཡག་པོ་ཡོད་པའི་ཚད་ཅིག་རེད་དེ་བ། དེ་འདྲ་ཡིན་དུས་ང་ཚོའི་དཔའ་བོ་དཔའ་མོ་ལ་དུང་སེམས་བྱེད་མཁན་དང་། ཨ་ནི་བོད་དེ་བློས་མ་བཏང་བ་བྱས་བྱས། བོད་རྒྱལ་ཁབ་དང་མི་རིགས་དེ་རྩ་བ་རང་ནས་བློས་མ་བཏང་བ་བྱས་བྱས། བོད་དེ་སླར་གསོ་བྱེད་དགོས་ཀྱི་ཡོད་པ་རེད་བ། བོད་རྒྱལ་ཁབ་དེ་ཡར་ལངས་དགོས་ཀྱི་ཡོད་པ་གི་མི་གང་ཟག་ཅིག་རེད་དེ་ཡོད། དེ་འདྲ་ཡིན་དུས་ཙམ་པ་ཁོ་རང་ཕྱག་ལས་དེ་ཚོ་ཚར་དུས་གཞོན་ནུ་གི་ཕྱག་ལས་དེ་ཚོ་གནང་དེ་འདྲ་བྱེད་པའི་སྐབས་དེ་ཨ་ནི་ང་ཚོ་དཔའ་བོ་དཔའ་མོ་ལ་དྲན་གསོ་བཏང་ཡས་ཀྱི་རྡོ་རིང་ཅིག་ཡིག་ཆ་མི་ཚང་མ་གིས་དཔའ་བོ་དཔའ་མོ་སུ་རེད་དོ་རེད་མི་འདུག་བལྟས་ནས་ཐོ་ཅིག་བརྒྱབ་ནས་ཡིག་ཆ་ཅིག་བཟོས། ཨ་ནི་རྡོ་རིང་ཅིག་བཞེངས་གི་ཡིན་ཟེར་བྱས་རྡོ་རིང་ཅིག་རྒྱ་གར་རྡ་རམ་ས་ལ་རྡོ་རིང་ཅིག་བཞེངས་ཡོད་རེད། དེ་ཚོ་སྒོ་ཕྱེ་མཁན་གཅིག་ལྟེ་བ་གཅིག་ཁོ་རང་རེད་ད། དེ་འདྲ་ཡིན་དུས་ཙམ་པ་ང་རང་ཚོ་སུ་དང་སུ་ཡིན་ན་བོད་པ་ཡིན་པའི་ཞོར་རྗེས་སུ་ཡི་རང་འོས་བྱེད་དགོས་པ་ཅིག་དང་། མི་དེ་ཚོ་ལ་དཔེ་ལྟ་དགོས་ཀྱི་ཡོད་པ་དང་། ཨ་ནི་མི་དེ་འདྲའི་གི་གང་ཟག་དེ་འདྲའི་བྱེད་མཁན་བོད་སྤྱི་དང་བོད་རྒྱལ་ཁབ་འདི་ལ་དུང་སེམས་བྱེད་མཁན་དང་། ཕྱག་ལས་གནང་ཐུབ་པ་དང་། གོ་སྐྱོགས་ལ་རྒྱབ་ཐུབ་མཁན་ཅིག་བོད་ཀྱི་ཐོབ་ཐང་སྐོར་རྒྱུགས་ཤོག་རྒྱབ་ཐུབ་མཁན་མི་ཅིག་དགོས་ཀྱི་ཡོད་རེད། དེ་འདྲའི་ཐོག་ནས་ང་ཚོས་སུ་དང་སུ་ཡིན་ན་རྗེས་སུ་ཡི་རང་བྱེད་འོས་པ་ཅིག་གི་མི་ཅིག་རེད་དེ་ཤག་ཨ་ནི་ད་རེས་དེ་འདྲས་མ་གཏོགས་དེ་མ་གཏོགས་ཞུ་ཡ་ཟེར་མི་འདུག་ཨ་ནི་གསན་མཁན་ཚང་མ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན་འདུག་ལགས་སོ།